ཁྱེད་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143་བོད་ཟླ་4་པ་གི་ཚེས་11་དང་ཕྱི་ལོ་2016་ལོ་གི་ཕྱི་ཟླ་6་པ་གི་ཚེས་16་གཟའ་མིག་དམར་གི་ཉིན་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་གསར་འགྱུར་གྱི་ཐོག་མ་དེ་ལ་ཁ་སང་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ཨ་མི་རི་ཀ་གི་སྲིད་འཛིན་བྷ་རག་ཨོ་བྷ་མ་གཉིས་ཨ་རིའི་སྲིད་འཛིན་ཕོ་བྲང་དུ་མཇལ་འཕྲད་གནང་ཡོད་པ་རེད། ཁ་སང་གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་གཉིས་དུས་ཡུན་ཆུ་ཚོད་ཕྱེད་ཀ་གི་རིང་ལ་མཇལ་འཕྲད་གནང་གྲུབ་རྗེས་ཨ་རིའི་སྲིད་འཛིན་ཕོ་བྲང་གི་ངོས་ནས་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་ཀྱི་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད། གསར་འགོད་གསལ་བསྒྲགས་དེའི་ནང་དུ་བཀོད་དོན་ཡིན་ན། དབུ་ཁྲིད་རྣམ་པ་གཉིས་ཀྱིས་བོད་མིའི་གནས་སྟངས་ཀྱི་ཐད་ལ་བཀའ་མོལ་གནང་བའི་སྐབས་སུ། སྲིད་འཛིན་ཨོ་བྷ་མ་ཡིས་བོད་ཀྱི་ཐུན་མོང་མ་ཡིན་པ་གི་ཆོས་དང་རིག་གཞུང་། སྐད་ཡིག་དེ་མིན་བོད་མིར་འགྲོ་བ་མིའི་ཐོབ་ཐང་དགོས་པ་བཅས་ལ་རྒྱབ་སྐྱོར་དང་། ཡང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་ཞི་བདེ་ཡོང་ཐབས་དང་། དབུ་མའི་ལམ་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་པ་བཅས་ལ་རྒྱབ་སྐྱོར་ཡོད་པ་ནན་བརྗོད་བྱས་འདུག། 中方敦促美方信守承认西藏是中国一部分。 རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀ་གི་གཞུང་ཚབ་ཁང་ལ་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་ཕྱིར་འཐེན་བྱ་དགོས་ཚུལ་བརྗོད་ཡོད་ཀྱང་། སྲིད་འཛིན་ཨོ་བྷ་མས་དེར་གསན་འཇོག་མ་གནང་བ་བཅས་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ཁ་སང་གི་མཇལ་འཕྲད་གནང་བ་དེ་ནི་དབུ་ཁྲིད་རྣམ་པ་གཉིས་མཇལ་འཕྲད་གནང་བ་ཐེངས་བཞི་བ་དེ་རེད། ཡང་ཁ་སང་ཚེས་15་གི་ཉིན་གྱི་གོང་ས་མཆོག་གི་མཛད་འཕྲིན་གཞན་གཅིག་ནི། ཨ་མི་རི་ཀ་གི་རྒྱལ་ཡོངས་དམངས་གཙོ་གོང་འཕེལ་ལྟེ་གནས་ཁང་གིས་དམངས་གཙོ་དང་རེ་བ་ཞེས་པ་གི་བརྗོད་གཞིའི་སྟེང་བགྲོ་གླེང་དང་། ལྟེ་གནས་ཁང་འདིས་གཟེངས་རྟགས་ཕུལ་བའི་མཛད་སྒོ་ལ་ཆིབས་བསྒྱུར་མཛད་འཕྲིན་བསྐྱངས་ཡོད་པ་འདི་རེད། དེ་ཡང་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འཐུས་མི་ལྕམ་ནན་སི་ཕི་ལོ་སི་དང་། ལྕམ་ཌེ་ནན་ཧྥན་སི་ཊན། གཞན་ཡང་རྒྱ་རིགས་དམངས་གཙོ་དོན་གཉེར་བ་ཁག་ཅིག་བཅས་མཉམ་ཞུགས་ཀྱི་ཐོག་ནས། བཙོན་ཁང་དུ་སྐུ་གཤེགས་པའི་བོད་ཀྱི་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་ལ་དམངས་གཙོ་གི་སྲི་ཞུ་ཞེས་པའི་གཟེངས་རྟགས་ཕུལ་ཡོད་པ་རེད། གཟེངས་རྟགས་འདི་ནི་ཨ་མི་རི་ཀ་གི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གཟེངས་རྟགས་རྩེ་ཕུད་དང་སྐད་གྲགས་ཆེ་ཤོས་དེ་ཡིན། དེ་ནས་ཡང་མཛད་སྒོ་དེའི་སྟེང་དུ་འདས་པའི་ལོ་ངོ་50་ལྷག་གི་རིང་ལ་གོང་ས་མཆོག་གི་ལམ་སྟོན་གྱི་འོག་ནས། བཙན་བྱོལ་བོད་གཞུང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དམངས་གཙོའི་ལམ་ལུགས་ལག་བསྟར་གནང་བ་ལ། བོད་མིའི་སྒྲིག་འཛུགས་ལ་ཡང་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་ཡོད་པ་དེ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་ཐོག་གཟེངས་རྟགས་དེ་བཞེས་ཡོད་པ་རེད། དེའི་རྗེས་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་དམངས་གཙོ་དང་རེ་བ་ཞེས་པའི་བརྗོད་གཞིའི་ཐད་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་ཅིང་། དེའི་ཐོག་འཛམ་གླིང་ས་ཆ་གང་ས་ལ་དམངས་གཙོ་འཐབ་རྩོད་བྱེད་མཁན་གྱི་ན་གཞོན་ཚོ་མཉམ་ཞུགས་བྱས་ཡོད་པ་མ་ཟད། གོང་ས་མཆོག་གིས་ཚོགས་བཅར་བ་ཚོའི་དྲི་བ་ལ་བཀའ་ལན་གནང་བ་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། We have to sort of modify or we have to change. རྒྱ་ནག་བདེ་སྲུང་ལྷན་ཁང་གི་འགོ་གཙོ་ཟུར་པ་ཀྲུའུ་ཡོ་ཁང་གི་བཟའ་ཟླ་དང་བུ་གཉིས་ལ་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཀྱི་འོག་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་འདུག། རྒྱ་ནག་ཧུའུ་པེ་ཞིང་ཆེན་གྱི་ཁྲིམས་ཁང་ཞིག་གིས་ཀྲུའུ་ཡོ་ཁང་གི་བཟའ་ཟླ་སྔོན་མ་གི་བུ་ཀྲུའུ་པིང་ལ་ཨ་སྒོར་ས་ཡ་72་ཡི་ལྐོག་ཟ་གི་ནག་ཉེས་ཐེར་འདོན་བྱས་ཏེ་ལོ་18་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། ཡང་ཀྲུའུ་ཡོ་ཁང་གི་བཟའ་ཟླ་དེས་རྒྱ་ནག་གཞུང་འབྲེལ་གསར་ཁང་CCTV་གི་གསར་འགྱུར་སྙན་སྒྲོན་པ་ཟུར་པ་ཅཱ་ཞའོ་ཡེ་ལ་ལོ་9་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། ཁ་སང་གཟའ་ལྷག་པ་གི་དགོང་དྲོའི་CCTV་གི་གསར་འགྱུར་ལེ་ཚན་ནང་གསལ་བསྒྲགས་བྱས་སོང་། 仍决定经销对二甲苯。 དེ་ནས་ཡང་ཨ་མི་རི་ཀ་གི་ནང་དུ་མེ་མདའ་ཉོ་ཚོང་བཀག་སྡོམ་བྱ་དགོས་པ་གི་གྲོས་གཞི་བསྐྱར་དུ་གླེང་སློང་བྱས་འདུག། ཉེ་བའི་ཆར་ཨ་མི་རི་ཀ་གི་ཧྥི་ལོ་རི་ཌ་མངའ་སྡེ་གི་ཨོ་ལན་རྡོ་གྲོང་ཁྱེར་གྱི་མཚན་མཐུན་སྤྲོ་ཚོགས་ཁང་ཞིག་ཏུ་མེ་མདའ་གི་གཏོར་རྒོལ་བྱུང་སྟེ་མི་གྲངས་49་རྐྱེན་འདས་སུ་བཏང་བའི་རྗེས་འདིར། ཨ་མི་རི་ཀ་གི་དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་ཁི་རིས་མར་ཧྥི་ཡིས་ཁ་སང་ཨ་རིའི་གྲོས་ཚོགས་ཀྱི་ནང་དུ་བསྐྱར་དུ། ཨ་མི་རི་ཀ་གི་ནང་མེ་མདའ་བཀག་སྡོམ་མ་བྱས་པ་གི་བྱས་ཉེས་ལ་བརྟེན་ནས། ད་ལྟ་མུ་མཐུད་ནས་ཨ་རིའི་ནང་མི་སྒེར་བས་མེ་མདའ་གི་དྲག་སྤྱོད་སྤེལ་ཏེ་མི་སེར་གྱི་ཚེ་སྲོག་འཕྲོག་པའི་དོན་རྐྱེན་རྒྱུན་ཆད་མེད་པར་འབྱུང་བཞིན་པར་བརྗོད་སོང་། On preventing gun violence and ཁོང་གིས་བརྗོད་ན། གྲོས་ཚོགས་ཀྱི་ནང་དུ་ཐག་གཅོད་མེད་པ་གི་བཤད་བརྗོད་མང་པོ་གི་གནད་དོན་མང་པོ་ལ་ཕྱིར་འགྱངས་བཟོས་ཡོད་པ་དང་། ད་ལྟའི་ཆར་དྲག་སྤྱོད་འདི་རྣམས་བྱུང་དགོས་པ་གི་རྒྱུ་མཚན་ཡིན་ན་ཡང་། མེ་མདའ་བཀག་སྡོམ་མ་བྱས་པ་ཡིན་པ་ནན་བརྗོད་བྱས་འདུག། ཨ་མི་རི་ཀ་གི་ངོས་ནས་ར་ཤི་ཡ་དང་སི་རི་ཡ་གི་སྲིད་གཞུང་གཉིས་ཆ་གིས་སི་རི་ཡ་གི་ནང་བཞག་ཡོད་རྒྱུ་གི་གྲོས་ཆོད་ལག་ལེན་བསྟར་གི་མེད་པ་གི་སྐྱོན་བརྗོད་བྱས་པ་གི་རྗེས་སུ། ར་ཤི་ཡ་གི་ངོས་ནས་དེ་རིང་ནས་བརྩིས་པའི་ཆུ་ཚོད་48་གི་རིང་ལ་མེ་འཕེན་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་འདུག། That unless we get a better definition of how this cessation is going to work. ཁ་སང་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་ཡུ་རོབ་ནོར་ཝེ་གི་ནང་ཚོགས་འདུ་ཞིག་བཅར་བའི་སྐབས་སུ། ར་ཤི་ཡ་དང་སི་རི་ཡ་གཉིས་ཀྱིས་ཕྱི་ཟླ་2་པ་གི་ནང་དུ་ཇི་ནི་ཝ་ནས་བཞག་ཡོད་རྒྱུ་གི་མེ་འཕེན་མཚམས་འཇོག་གི་གྲོས་ཆོད་ལག་བསྟར་བྱེད་ཀྱི་མེད་པ་སྐྱོན་བརྗོད་བྱས་ཡོད། དེ་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་སུ་ར་ཤི་ཡ་གི་བདེ་སྲུང་ལྷན་ཁང་གིས། དེ་རིང་ནས་བརྩིས་པའི་ཆུ་ཚོད་48་ཀྱི་རིང་ལ་གྲོང་ཁྱེར་ཨ་ལི་པོ་དུ་མེ་འཕེན་མཚམས་འཇོག་གི་གསལ་བསྒྲགས་བྱས་ཡོད་པ་རེད། ཌིས་ནི་ཞེས་པའི་ཨ་རིའི་བཟོ་ཚོང་ཁང་འདི་ཡིས་རྒྱ་ནག་ཧྲང་ཧའེ་གི་ནང་དུ་ཌིས་ནིའི་རྩེད་ར་ཆེན་པོ་ཞིག་སྒོ་འབྱེད་ཀྱི་མཛད་སྒོ་སྤེལ་ཞིང་། འདི་ནི་རྒྱ་ནག་སྐམ་ས་གི་ནང་དུ་བཟོ་ཚོང་ཁང་འདི་ཡི་རྩེད་ར་འདིའི་རིགས་བཙུགས་པ་ཐོག་མ་དེ་ཡིན། རྒྱ་ནག་སྐམ་ས་གི་ཌིས་ནིའི་རྩེད་ར་ཐོག་མ་དེ་ཧྲང་ཧའེ་ནས་སྒོ་འབྱེད་བྱས་པ་དང་། ཡང་ཌིས་ནིའི་བཟོ་ལས་ཁང་གིས་རྒྱལ་ཁབ་གཞན་པ་གི་ནང་དུ་མ་རྩ་བཙུགས་པ་ཆེ་ཤོས་དེ་ཡིན་འདུག། 迪士尼乐园。 རྒྱ་ནག་སྲིད་བློན་གཞོན་པ་ཝང་དབྱང་ཡིས་བརྗོད་ན། ཌིས་ནིའི་རྩེད་ར་འདི་ཧྲང་ཧའེ་ནང་སྒོ་འབྱེད་བྱས་པ་ཡིས། ཕྱི་རྒྱལ་གྱི་བཟོ་ཚོང་ཁང་གིས་རྒྱ་ནག་གི་ནང་མ་རྩ་བཞག་པ་ཡིན་ན། ཚོང་ར་དང་བདེ་འཇགས་ལ་གདེང་ཚོད་ཆེན་པོ་ཡོད་པ་མཚོན་གྱི་ཡོད་པར་བརྗོད་འདུག། ད་ལྟ་ཧྲང་ཧའེ་ཌི་སི་ནི་རྩེད་ར་འདིའི་ནང་དུ་ལོ་རེ་རེ་ལ་མི་གྲངས་ས་ཡ་15་ནས་30་འི་བར་ཡོང་རྒྱུ་གི་ཚོད་དཔག་བྱེད་བཞིན་པ་རེད་འདུག་གསན་མཁན་རྣམ་པ་ཚོ། དེ་རིང་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་གསར་འགྱུར་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། གསར་འགྱུར་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ།